བསོད་ནམས་རྡོ་རྗེ་གི་འོས་བསྡུའི་འགན་འཛིན་ལ་ལན་ཅིག་བརྒྱབ་བཞག་ད་ང་ཚོ་མཉམ་པོ་ཉན་གིན་ད་དུས། དབུས་འོས་བསྡུའི་འགན་འཛིན་ལས་འཕར་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་ཨ་རི་ནང་ལ་ཕེབས་བསྡད་པའི་སྐབས་ལ། འདི་འདྲའི་གི་གནས་ཚུལ་ཅིག་བྱུང་ཤག་གནས་ཚུལ་བྱུང་ཤག་རྒྱུ་འདི་བས་ང་ལ་དཔང་རྟགས་ཡོད་ཟེར་ལབ་དེ་འདི་ཆུ་ཚོད་1་གི་རྗེས་ལ་མར་བཏོན་ཡིན་ཟེར་ལབ་འདི་100%་བདེན་པ་རེད། ས་100%་བདེན་པ་རེད། འདི་ཡིན་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ངས་འདི་ངས་ལ། བདེན་པ་ཡོད་པ་ཡིན་ན་མར་གཏོང་དགོས་ཡ་མི་འདུག་བ། བདེན་དཔང་ཡོད་པ་ཡིན་ན། བདེན་པ་ཡིན་པ་ཡིན་ན། བརྙན་ཐུང་བཟོས་བཞག་པའི་ནང་ལ་བཤད་པ་ཡིན། དེ་རིང་ཡང་ངས་བསྐྱར་དུ་བཤད་ཀྱི་ཡོད། ངས་བརྙན་ཐུང་ཐད་གཏོང་འགྲོ་བཞག་རྒྱུ་འདི་ཆུ་ཚོད་1་རྗེས་ལ་མར་བཏོན་པ་རེད། ཆུ་ཚོད་1་རྗེས་ལ་མར་བཏོན་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ན་ཐད་གཏོང་འདི་ནང་ལོགས་ལ་དབུས་འོས་བསྡུ་འགན་འཛིན་ལས་འཕར་ས་གནས་མི་ནི་སོ་ཊ་ནང་ལོགས་ལ་ཞེས་མིང་གིས་བོས་པ་རེད། ས་གནས་མི་ནི་སོ་ཊ་ལ་མིང་གིས་བོས་པའི་སྐབས་ལ་ས་གནས་མི་ནི་སོ་ཊ་ནང་ལ་མོ་ཊ་ཞིག་ནང་ལ་འགྲོ་བའི་སྐབས་ལ་དབུས་འོས་བསྡུ་འགན་འཛིན་ལས་འཕར་གྱི་བཀའ་མོལ་གནང་སྟངས་ཅིག་ཐོག་ནས་འདི་གཡས་གཡོན་གྱི་མི་ནང་ལོགས་ལ་བསམ་བློ་མ་འདྲ་ཅིག་འཁོར་ཤག་སྤྱི་འཐུས་ཀྱི་བཞེངས་མཁན་ཅིག་གིས་མིང་འབོད་བྱས་བྱས་དེ་འདྲ་ཅིག་བྱུང་ཤག་དེ་འདྲ་སོང་ཙང་དེ་འདྲས་ཀྱི་ཐོག་ནས་འདི། ད་མི་ནི་སོ་ཊ་གི་མོ་ཊ་གཅིག་གི་ནང་ལ་འགྲོ་བའི་སྐབས་སུ། ད་ལྟ་འོས་བསྡུ་འགན་འཛིན་གཅིག་གིས་བཀའ་མོལ་གནང་བ་རེད་ཟེར་ནས་གི་དེ་ནང་ལ་གི་མོ་ཊ་ནང་ནས་ཡོང་མཁན་གི་མི་གཅིག་གིས་སྐད་ཆ་དེ་འདྲ་བཤད་འདུག་བ། ད་མི་གཅིག་སྐད་ཆ་བཤད་པ་རེད་མ་གཞི་སྤྱིར་བཏང་ཁོ་རང་ལ་དམིགས་བསལ་གི་སྒྲ་དང་བརྙན། ཏན་ཏན་མེད་པ་དེ་གསལ་བོ་གསལ་རྐྱང་རེད་ཤག་མི་གཅིག་སྐད་ཆ་བཤད་པ་རེད་འདུག་བ་མོ་ཊ་ནང་ནས། འདི་བཀའ་མོལ་གནང་བ་ཡིན་ད་ལ་འགྲིག་གི་མ་རེད་ཟེར་ངས་འདི་བཤད་པ་རེད། འདི་བཤད་ཚར་བའི་རྗེས་ལ། ཨ་ནི། ཆུ་ཚོད་ཕྱེད་ཀ་དང་གཅིག་གི་ནང་ལོགས་ལ། ཨ་ནི་མི་ནི་སོ་ཊ་ནས་ཡིན་པའི། དཔང་རྟགས་དཔང་པོ་འདི་གིས་ང་ཚུར་ཁ་པར་འབྱོར་བྱས་བྱས་བྱས་ང་རང་ལ། དབུས་འོས་བསྡུ་འགན་འཛིན་ལས་འཕར་གྱི་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཁ་པར་བཏང་སོང་། ངས་སྐད་ཆ་ཁྱོད་རང་ལ་སྐད་ཆ་དེ་འདྲས་བཤད་མེད་པ་ཅིག་ཁྱོད་རང་བཤད་བཞག་དེ་འདྲས་ཅིག་ལབ་ཡོད་པས་ཟེར་བྱས་དེ་འདྲས་ཅིག་ལབ་བྱས་བྱས། དོ་བདག་དཔང་རྟགས་ཀྱིས་ང་ལ་འབྲེལ་བ་བྱས་བྱས་བྱས། སྐུ་མཁྱེན་བརྙན་ཐུང་འདིའི་རིགས་དེ་ཚོ་མར་བཏོན་ན་ཡག་པོ་འདུག་ང་ཚོ་རྙོག་དྲ་མང་པོ་ཆགས་ས་རེད། བསོད་ནམས་རྡོ་རྗེ་ལ་སྐད་ཆ་བཤད་མཁན་དེ་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དེ་ཚོས་ཧ་གོ་བ་ཙམ་ཞིག་མ་ཚད་ཁོ་རང་ལ་ཁ་པར་བཏང་ནས་ཁོ་དཔང་རྟགས་ཧ་གོ་ཚར་འདུག་བ། དེ་འདྲ་ཡིན་པ་སོང་ཙང་དཔང་རྟགས་སྦས་ཡ་དང་སྲུང་སྐྱོབ་བྱས་ནས་ཁོ་མར་མི་གཏོང་ཡ་ཟེར་རྩ་བ་ཉིད་ནས་མི་འདུག་བ། ལྷག་པར་དུ་དེ་བསོད་ནམས་རྡོ་རྗེ་ལ་སྐད་ཆ་བཤད་མཁན་ཁོ་རང་འདྲ་བོ་ཡིན་པ་ན་ཁོ་རང་གི་སྐད་ཆ་གོ་ས་དེ་མོ་ཊ་ནང་ལོགས་ལ་གོ་རྒྱུ་རེད་ཟེར་ནས་ཁོས་སྐད་ཆ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་བརྙན་འདྲ་བོ་དང་སྒྲ་འདྲ་བོ་དཔང་རྟགས་བཀག་དགོས་ཀྱི་མི་འདུག་བ། ཁོ་རང་གི་དེ་གནས་ཚུལ་དེ་བསོད་ནམས་རྡོ་རྗེ་ལ་སྐད་ཆ་བཤད་འདུག་བ། དེ་གཞུག་ལ་བསོད་ནམས་རྡོ་རྗེ་གིས་དེ་སྐོར་ལ་བརྙན་ཅིག་བཟོས་འདུག་བ། བརྙན་བཟོས་ལས་རྗེས་ལ་ཁོས་དེ་ནས་འོས་བསྡུ་ལས་ཁུངས་ཀྱི་མི་དེ་ལ་ཁ་པར་བཏང་། མི་དེ་གིས་བསོད་ནམས་རྡོ་རྗེ་ལ་ཁ་པར་བཏང་ནས་ཁོས་དེ་ནས་མར་བརྙན་དེ་པར་རོ་ནང་དུ་ཕབ་འདུག་ད་དུང་མི་དེ་གི་སྐད་ཆ་བསོད་ནམས་རྡོ་རྗེ་ལ་དག་མ་བཤད་ཡོད་རེད་ཡོད་མ་རེད་ཟེར་དེ་རེད་འདུག་དག་མ་བཤད་ཡོད་ཤག་ཅིག་ནི་ཁོས་བསོད་ནམས་རྡོ་རྗེ་གི་ཐག་བཅད་ནས་སྐད་ཆ་བཤད་གི་འདུག་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ག་རེ་ཟེར་བ་ན་ཁོ་རང་ལ་མི་དེ་གི་སྐད་ཆ་རྫུན་མ་བཤད་སྲིད་པ་རེད་པ། ཁོ་རང་གི་ངའི་སྐད་ཆ་དེ་འདྲ་ཅིག་གོ་སོང་དེ་བདེན་པ་ཡིན་མིན་ཧ་གོ་གི་མེད། ཡིན་པ་ཡིན་ནའང་ས་གནས་དེ་གི་དེ་འདྲ་ཅིག་བྱུང་བཞག་ལབ་ཁོ་རེད་པ། དེ་མ་ཡིན་པ་སྒྲ་དང་བརྙན་དེ་འདྲ་འོས་བསྡུ་འགན་འཛིན་གྱི་སྐད་ཆ་བཤད་པ་གི་དཔང་རྟགས་ཡོད་པ་ཡིན་ན་དེ་ནི་གནས་ཚུལ་ལོགས་པ་རེད། དེ་འདྲ་ནི་ཁོ་ལ་རྩ་བ་ཉིད་ནས་མི་འདུག་མི་དེ་གིས་བསོད་ནམས་རྡོ་རྗེ་ལ་སྐད་ཆ་དག་མ་བཤད་ཡོད་རེད་ཡོད་མ་རེད། དེ་རེད་པ་ད། སྐད་ཆ་དག་མ་བཤད་པ་གི་དཔང་རྟགས་ཁོ་ལ་མི་འདུག་བ། མེད་ཀི་མེད་ཀི་ལ་ཡང་ཁོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ད་ལྟ་ཁོ་རང་ལ་སྐད་ཆ་བཤད་མཁན་མི་དེའི་སྐད་ཆ་དེ་དག་མ་དང་བདེན་པ་ཡིན་པ་བཞག་སྒང་ནས་ཁོ་རང་སྐད་ཆ་བཤད་ཀྱི་འདུག་བ། ཡང་མིན་ན་མི་དེའི་སྐད་ཆ་བཤད་པ་གི་ད་ལྟ་ཁོ་རང་ལ་དེ། ཁོ་རང་ལ་མི་དེའི་སྐད་ཆ་བཤད་པ་གི་སྒྲ་ཡོད་ཀྱི་རེད་བ། ཡོད་པ་ཡིན་ན་མར་བཏང་ན་འགྲིག་གི་རེད་བ། མིང་སྦས་ཡ་མི་འདུག་ཨ། འོས་བསྡུ་འགན་འཛིན་དེ་ཚོ་ཡིན་པ་ཡིན་ནའང་མི་དེ་ཧ་གོ་གི་འདུག་དེ་ནི་ཁོ་རང་གི་སྦས་ཡ་ཅིག་མི་འདུག་ཨ། དེ་འདྲ་སོང་ཙང་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ཟང་ཟིང་མང་པོ་ཆགས་ས་རེད་བསམ་བྱས་བྱས་དེ་འདྲ་ལབ་བསྡད་པའི་སྐབས་ལ་ཨ་ནི་དཔང་རྟགས་འདི་གི་སྲུང་སྐྱོབ་དཔང་རྟགས་འདི་གི་ཨ་ནི་གནས་སྟངས་མང་པོ་ཞིག་ལ་བལྟས་བྱས་ངས་ཆུ་ཚོད་1་ནང་ལ་ཕྱིར་འཐེན་དེ་བྱས་པ་རེད། ཡིན་ནའི། དཔང་རྟགས་སྲུང་སྐྱོབ་བྱེད་མི་འདུག་ག་རེ་རེད། དཔང་རྟགས་ཁྱེད་རང་ལ་སྐད་ཆ་བཤད་མཁན་སུ་ཡིན་མིན་དེ་འོས་བསྡུ་ལས་ཁུངས་འགན་འཛིན་དེ་ཚོས་ཧ་གོ་ཚར་འདུག་བ། ཧ་གོ་བ་ཙམ་དུ་མ་ཟད་ཁོ་རང་ཚོས་ཁྱེད་རང་ལ་སྐད་ཆ་བཤད་མཁན་དེ་ལ་ཁ་པར་བཏང་བ་ཚར་འདུག་བ། ད་ག་རེ་སྲུང་སྐྱོབ་བྱ་ཡ་ཡོད་རེད། ཕར་ཕྱོགས་གྱོད་ཡ་གི་ཧ་གོ་ཚར་འདུག་བ། ཐད་གཏོང་འདིའི་ནང་ལོགས་ལ་ས་གནས་ཀྱི་མིང་བོས་པ་དང་མོ་ཊ་ཅིག་ལབ་བསྡད་མ་གཏོགས་ས་གནས་འདི་ནང་ལོགས་ལ་སུ་རེད་མོ་ཊའི་ནང་ལ་སུ་ཡོད་རེད། དེ་ངས་མིང་རྩ་བ་ཉིད་བོས་མེད་པ་ཡིན་ན་ཡང་། འོས་བསྡུ་འགན་འཛིན་ལས་འཕར་གྱིས་ཏག་ཏག་ཁ་པར་བཏང་བྱས་བྱས་ཏག་ཏག་གིས་ང་ལ་ཚུར་འབྲེལ་བ་བྱེད་པའི་སྐབས་ལ་རང་བཞིན་གྱིས་སྤྱི་ཚོགས་ནང་དོགས་པ་སྐྱེ་དགོས་པའི་གནས་སྟངས་ཆགས་ཡོད་རེད་ཡོད་མ་རེད། བྱས་ཙང་འོས་བསྡུ་འགན་འཛིན་ལས་འཕར་གྱིས་ཁྱེད་རང་ལ་སྐད་ཆ་བཤད་མཁན་དེ་ཧ་གོ་འདུག་བ། ཧ་གོ་དགོས་ཡ་ག་རེ་རེད་ཟེར་ན། ད་མོ་རང་གི་ཧ་གོ་དེ་ཡོད་རེད་པ། ཁོ་མོ་རང་གི་ཆ་རྒྱུས་འདུག་པ། སྐབས་དེ་དུས་མོ་རང་དང་མཉམ་པོ་གི་མི་སུ་དང་སུ་ཡོད་མེད། དོགས་པ་ཟ་ས་གི་མི་དེ་མོ་རང་གི་ཏག་ཏག་ཧ་གོ་འདུག་པ། ཁྱེད་རང་ལ་སྐད་ཆ་བཤད་མཁན་དེ། ཁྱེད་རང་ལ་སྐད་ཆ་བཤད་མཁན་དེ་ཁོ་རང་ལ་བདེན་པ་མེད་པ་སོང་ཙང་ཡང་མིན་པ་ཡིན་ན་ཁོ་རང་སྟབས་མ་བདེ་བ་སོང་ཙང་ཁོ་རང་གི་ཁྱེད་རང་ལ་མར་གཏོང་ལབ་འདུག་པ། ད་མི་དེ་འདྲ་ཅིག་མ་འོངས་ དཔང་པོ་ཞུ་ལབ་པ་ཡིན་ན་ཁྲིམས་ཐོག་ནས་གི་དཔང་པོ་ཡོང་གི་རེད། འོས་བསྡུ་འགན་འཛིན་ལེགས་པར་མཆོག་གིས་བཀའ་མོལ་གནང་སྟངས་ཅིག་གི་ཐོག་ནས་ནི་སྤྱི་ཚོགས་ནང་ལ་གླེང་ཡོད་ཙང་། སྤྱི་ཚོགས་ནང་ལོགས་ལ་དོགས་གཞི་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཤག་འདིའི་ཐོག་ལ་ནི་ངས་སྐད་ཆ་སྤྱི་ཚོགས་དྲ་རྒྱ་ནང་བཤད་བཞག་རྒྱུ་འདི། ལན་ཡོད་ཙང་ཙང་ནས་གི་ཁོ་རང་ལ་སྐད་ཆ་བཤད་མཁན་གི་མི་དེ་གི་ཁོ་རང་ལ་སྐད་ཆ་བཤད་པ་དེ་བདེན་པ་ཡིན་པ་100%སྒོ་ནས་གི་སྐད་ཆ་བཤད་གི་འདུག་བ། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། ཁྱེད་རང་ལ་སྐད་ཆ་བཤད་མཁན་དེ་གི་ཁྱེད་རང་ལ་སྐད་ཆ་བཤད་པ་དེ་བདེན་པ་100%གི་ཡིན་པ་དང་། ལྷག་པར་དུ་ཁོ་རང་གི་ཁྱེད་རང་ལ་སྐད་ཆ་བཤད་པ་དེ་100%གི་བདེན་པ་ཡིན་པ་གི་དཔང་རྟགས་ཁྱེད་རང་ལ་ཁག་པོ་ཅིག་ཡོད་མ་རེད་བ། ག་རེ་ཟེར་བ་ན་ད་ལྟ་འོས་བསྡུ་འགན་འཛིན་ལས་རོགས་གི་སྐད་ཆ་བཤད་པ་གི་ཁྱེད་རང་ལ་མི་འདུག་ཁྱེད་རང་ནང་མི་གཞན་པ་ཅིག་གི་ཅིག་ལབ་སོང་ལབ་སོང་ལབ་ཡ་མ་གཞི། དེ་མ་གཞི་གཞན་པ་གི་དཔང་རྟགས་ཁག་པོ་ཅིག་མི་འདུག་ཡིན་པ་ཡིན་ནའང་ད་ལྟ་དེ་ཁྲིམས་ཐོག་ལ་འགྲོ་གི་ཡིན་མདོག་མདོག་གང་གི་ཁྲིམས་ཐོག་ལ་འགྲོ་ནས་གི་ཐག་བཅད་ན་ཡག་པོ་ཡོད་རེད། ཚོགས་ཆུང་བཙུགས་ནས་གི་ཐག་བཅད་ན་ཡག་པོ་ཡོད་རེད། དེ་འདྲ་གི་ཧམ་པ་སྒོ་ནས་སྐད་ཆ་བཤད་གི་འདུག་ཁྱེད་རང་ལ་དཔང་རྟགས་ཚད་ལྡན་ཅིག་མི་འདུག་དཔང་རྟགས་མེད་པ་རེད་པས། དཔང་རྟགས་དེ་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་པས། དཔང་རྟགས་དེ་ཞེད་སྣང་ལ་བསྡད་ཡོད་རེད་པས། དེ་འདྲའི་གནས་སྟངས་མང་པོ་ཅིག་ཆགས་པའི་གནས་སྟངས་དེ་ཡོང་མ་སྲིད་པ་ཁྱད་པར་ཞིག་མ་རེད། ད་ཁྱོད་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ད་མ་འོངས་པར་ཁོ་རང་ལ་སྐད་ཆ་བཤད་མཁན་མི་དེ་གི་ངས་ཁྱོད་རང་ལ་སྐད་ཆ་དེ་འདྲ་ལབ་མེད་ལབ་པ་ཡིན་ན། དེ་ནས་ད་དཔང་རྟགས་ལ་ཞེད་སྣང་བསྐུལ་སོང་། འཇིགས་སྣང་བསྐུལ་སོང་ཟེར་ཡ་གི་དེའི་ལམ་ཁ་དེ་བཙལ་གི་འདུག་བ། མདོར་བསྡུས་ཁྱེད་རང་ལ་དཔང་རྟགས་ཚད་ལྡན་མི་འདུག་བ། ཁྱེད་རང་ལ་ཡོད་པ་ཡིན་ན་མི་དེ་གི་ཁྱེད་རང་ལ་སྐད་ཆ་བཤད་པ་གི་སྒྲ་དེ་མར་བཏང་ཤོག་ད་རོ། མི་ནི་ཧ་གོ་ཚར་འདུག་བ། དེ་ནས་མི་དེ་གི་སྐད་ཆ་བཤད་པ་དེ་100%གི་བདེན་པ་ཡིན་པ་དེ་ཁྱེད་རང་གིས་མཐའ་གཅིག་ཏུ་ཡིད་ཆེས་བྱ་གི་འདུག་བ། ཡིད་ཆེས་བྱེད་ཡ་ཡོད་མ་རེད། ག་རེ་ཟེར་བ་ན། མི་དེ་གི་ཁྱེད་རང་ལ་སྐད་ཆ་100%གི་བདེན་པ་བཤད་པ་དེ་ཧ་གོ་མ་རེད། ང་ཚོ་ཡང་སྤྱི་ཚོགས་དྲ་རྒྱ་ནང་ད་ལྟ་བར་དུ་ངས་སྐད་ཆ་བཤད་བཞག་རྒྱུ་འདི་ནང་ལོགས་ལ་དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་སྐད་ཆ་བཤད་བཞག་རྒྱུ་ཡིན་མ་གཏོགས། གཞན་པ་ང་ལ་ཁ་པར་སླེབས་མཁན་མང་པོ་ཅིག་ཁ་པར་སླེབས་ཀྱི་ཡོད་རེད། འདི་བཤད་ཤོག་འདི་བཤད་ཤོག་གདོང་པ་མེད་མཁན་མང་པོ་ལ་ངས་རྩ་བ་ཉིད་ནས་ཡ་ལན་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་གདོང་པ་དེ་ང་མར་སྟོན་པའི་སྐབས་ལ་ཡག་ག་བྱུང་ན་ང་རེད། སྡུག་ག་བྱུང་ན་ང་ཡིན་འདུག་ངས་རང་བཞིན་སྟོན་དགོས་ཡ་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་ཀྱིས་བཀའ་མོལ་གནང་སྟངས་ཀྱི་ཐོག་ནས་འདི་གཡས་གཡོན་གྱི་མང་ཚོགས་ནང་ལ་དོགས་པ་རྣམ་རྟོག་སྐྱེ་གི་རེད་ད། སྐུ་ངོ་ཚེ་རིང་གཡུ་སྒྲོན་སྒེར་འབྲེལ་བ་ཁེ་པོ་ཡོད་མ་རེད། ཡིན་ནའི་སྐུ་ངོ་ཚེ་རིང་གཡུ་སྒྲོན་འོས་བསྡུ་འགན་འཛིན་ལས་འཕར་ཅིག་མིང་ཡོད་དུས་སྐབས་ལ་སྐད་ཆ་གནང་དུས་སྐབས་གཟབ་གཟབ་གནང་དགོས་ད། ང་ཚོ་ཡང་སྐྱོན་བརྗོད་ཅིག་འགྲོ་ཚར་རེད། དཔང་རྟགས་ཡོད་གསུངས་ཚར་རེད། དེ་བྱེད་དུས་ཙམ་པ་ལ་ཡང་དང་པོ་ཐག་གཅོད་བྱས་གནད་དོན་འདི་ང་རང་ཚོ་གསུམ་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་ཡང་སྐུ་ངོ་རང་གིས་ད་འདི་ང་དང་འབྲེལ་བ་ཆགས་འདུག་སོང་ཙང་རྣམ་པ་གཉིས་ཐག་གཅོད་ག་རེ་གནང་ཡོད་ནས་གནང་རོགས་གནང་ཞེས་དེ་དང་པོ་བཤད་ཡོད། ཐག་གཅོད་གནང་ག་འགྲིག་མེད་ཞེས་བྱས་དང་པོ་ཤོས་དེ་ཡང་ང་ཚོ་གནད་དོན་འདི་གར་ཞིབ་འཇུག་དང་ཐག་གཅོད། ད་གོང་དུ་བཀའ་མོལ་གནང་བསྡད་རྒྱུ་འདི་ཨ་ནི་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་ཨ་ནི་སྐུ་ངོ་ཚེ་རིང་གཡུ་སྒྲོན་དང་འབྲེལ་བ་ཡོད་པའི་ཐོག་ནས་ངས་སྤྱི་ཚོགས་ཀྱི་དྲ་རྒྱ་ནང་སྐད་ཆ་བཤད་བཞག་ཡོད་དེ་དུས་རང་བཞིན་གྱིས་སྐུ་ངོ་ཚེ་རིང་གཡུ་སྒྲོན་གྱིས་ཐག་གཅོད་འདི་ནང་ང་བསྡད་ཀྱི་མེད་ཟེར་ལབ་པའི་སྐབས་ལ་དཔེ་མི་སྲིད་ཡག་པོ། བཟང་སྤྱོད་ཐོག་ནས་བསྡད་ཀྱི་མེད་ཅེས་ལབ་བསྡད་པའི་སྐབས་ལ་ཨ་ནི་ཁོང་ཚོ་རྣམ་པ་གིས་ཞིབ་འཇུག་བྱེད་ཡ་གི་བསམ་བློ་དེ་འདྲ་ཞིག་བཏང་བ་རེད། ཨ་ནི་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་ཀྱིས་ལོ་རྒྱུས་ག་རེ་བྱས་ཟེར་ལབ་པ་ཡིན་ན། ངའི་ཐད་གཏོང་གི་འགྲོ་ཚར་བའི་རྗེས་ལ་ཆུ་ཚོད་ཕྱེད་ཀ་ཙམ་ནང་ལ་ས་གནས་ལ་ཁ་པར་བཏང་བྱས་ཨ་ནི་ས་གནས་ཀྱི་དཔང་རྟགས་དེ་གིས་ང་ལ་འཐེན་རོགས་བྱེད་ཟེར་ལབ་ངས་མར་འཐེན་པ་རེད། ཁྱེད་རང་ལ་ས་གནས་ཀྱི་དཔང་རྟགས་ཀྱིས་མར་འཐེན་ལབ་འདུག་བ། ཁོ་རང་ལ་གནས་ཚུལ་དང་པོ་ཅིག་ཡིན་དང་མིན་100%ཧ་གོ་ཡ་མི་འདུག་བ། དཔང་རྟགས་དེ་གིས་ཁྱེད་རང་ལ་སྐད་ཆ་100%གི་བདེན་པ་ཞིག་ཡོད་མེད་དེ། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས། འདི་དང་འབྲེལ་བ་ཡོད་པའི་ཐོག་ནས། ངས་སྐད་ཆ་ཅིག་ག་རེ་བཤད་ཡོད་ཟེར་ལབ་ཡིན་ན། འོས་བསྡུ་འགན་འཛིན་ལས་འཕར་གྱི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས། ཐག་གཅོད་འདི་དབུས་འོས་བསྡུ་ལས་ཁང་གིས་ཐག་གཅོད་བྱས་པ་ཡིན་ན། འདི་ཏག་ཏག་འགྲིག་གི་ཡོད་ན་མེད་ན། ག་ཞིག་ན་སྐྱོན་བརྗོད་བྱེད་ས་དེ་དབུས་འོས་བསྡུ་འགན་འཛིན་ལས་འཕར་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཙང་། འདི་ཐག་གཅོད་བྱེད་མཁན་འདི་ཞིབ་འཇུག་ཚོགས་ཆུང་དཀྱིལ་ལ་བསྡད་མཁན་ཅིག་མ་བྱས་པ་ཡིན་ན། འདི་ག་པར་གནས་ཀྱི་ཡོད་ན། ཐ་ན་ཡང་ཅིག་ངས་ཀྱི་འདི་ལ་བསམ་ཚུལ་ཡང་ག་རེ་ཞུ་ཡོད་ཟེར་ལབ་པ་ཡིན་ན། འདི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་བྱང་ཨ་རི་གི་ད་ང་ཚོ་དོན་གཅོད་འདི་བྱང་ཨ་རི་གི་འོས་བསྡུ་འགན་འཛིན་བྱས་པ་ཡིན་ན། འདི་ལ་ཞིབ་འཇུག་བྱས་བཅུག་ཞིབ་འཇུག་ཚོགས་ཆུང་བཙུགས་བྱས་བྱས་དེ་འདྲའི་ཐོག་ལ་ཞིབ་འཇུག་བྱས་བྱས་པའི་སྙན་ཐོ་འདི་དབུས་འོས་བསྡུ་ལས་ཁང་ལ་བཏང་། དབུས་འོས་བསྡུ་ལས་ཁང་བཏང་བྱས་བྱས་འདི་གཞི་བཟུང་གི་ཐག་གཅོད་ཅིག་བྱས་པ་ཡིན་ན། དེ་བས་ཐག་གཅོད་དེ་སོ་སོ་དང་འབྲེལ་བ་ཡོད་པའི་དེ་འདྲའི་གི་ཐོག་ནས་ཐག་གཅོད་བྱས་པ་ཡིན་ན། དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་མང་ཚོགས་ལ་བལྟས་པ་ཡིན་ན་ཏག་ཏག་འགྲིག་གི་རེད་ད་ཟེར་གྱི་དེ་འདྲའི་ཅིག་དེ་སྐད་ཆ་བཤད་པ་བྱུང་ཡོད་རེད། སྒེར་སོ་སོ་ལ་བློ་ཁོག་དང་གདེང་ཚོད་མེད་པ་ཡིན་ན་དེ་འདྲ་བཤད་ཀྱི་མ་རེད་པ། དེ་འདྲ་སོང་ཙང་དེ་རྣམ་པ་ཚོ་ཧ་གོ་དགོས་གལ་ཆེ། རྣམ་པ་ཚོ་མུ་མཐུད་ནས། བློ་ཁོག་དང་གདེང་ཚོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ད་ན་རུ་བ་དེ་གི་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་བསམ་ཡོད་རེད། ངེས་པར་དུ་ཁོ་རང་འུ་ཐུག་ནས་ཁོས་སྐད་ཆ་བཤད་རྒྱུ་རེད། དེ་མ་གཞི་འགྲོ་ས་མི་འདུག་ཁོ་རང་ལ་དཔང་རྟགས་སྐད་ཆ་བཤད་མཁན་དེ་གི་ཁྱེད་རང་སྐད་ཆ་བཤད་པ་དེ་མར་འཐེན་རོགས་གནང་། ག་རེ་ཟེར་བ་ན་དེ་ཡག་པོ་མི་འདུག་ལབ་འདུག་གཅིག་ན་ཁོ་རང་གི་དྭངས་མ་ཅིག་ཤེས་ཀྱི་ཡོད་ཀྱི་མ་རེད་བ། གཞུང་ཆེན་ཐག་གཅོད་ཆ་ཚང་ང་ནི་འདི་དང་འཐེན་གྱི་རེད། གལ་སྲིད་སང་ཉིན་ང་ཚོའི་བསམ་བློ་ང་རང་གི་བསམ་བློའི་ནང་ལོགས་ལ་ཡ་ཁོང་དངོས་གནས་ཁོ་རང་དཔང་རྟགས་ར་སྤྲོད་པ་ཡིན་ན། ང་རང་བསམ་བློའི་ནང་ལོགས་ལ་ད་ཐུན་མོང་གི་འགན་ཡིན་ན་ང་ཚོ་སུམ་ཅུ་གོ་བ་ཞུ་དགོས་བསམ་བསམ་གྱི་བསམ་བློ་ཞུ་ཞུ་དགོས་པས། ད་ཡིད་ཆེས་ཡིན་མ་རེད་པ། ཅིག་འདི་བསམ་པ་ལ་ཡ་ད་དཔང་རྟགས་དེ་བརྐུས་པ་ཡིན་ན་ད་ག་འདྲ་རེ་བྱེད་དགོས་ན་བསམ་བསམ་བསམ་བློ་ཡིན་པ་ནས་ཡིག་ཐོག་ནས་ང་ཚོ་དཔང་རྟགས་ཡོད་སོང་ཙང་དཔང་རྟགས་བཏང་གནང་རོགས་གནང་ཞེས་བྱས། ཚོགས་འདུའི་ནང་ལོགས་ལ་ཡང་ཁོང་རྩ་བ་ཉིད་ནས་ཞུ་ཡོད་པ། ཉི་མ་ལྔ་དྲུག་ཞུ་ཡོད། དཔང་རྟགས་བཏང་གི་ཡོད་མ་རེད། ཡི་གེ་གནང་གི་ཡོད་མ་རེད། དེ་ནས་ང་ཚོ་ཡི་གེ་ཡང་བསྐྱར་ཞིག་བཏང་། ད་དཔང་རྟགས་བཏང་ཡ་ཐོག་ལས་ཀྱང་ཉི་མ་ཁ་ཤས་འགོར་སོང་། ད་ད་རེས་མ་བཏང་བ་ཡིན་ན་དཔང་རྟགས་མེད་པ་བརྩི་གི་ཡིན་ད། འདི་ཞུ་སོང་གི་དཔང་རྟགས་མེད་པ་ལ་མ་ཉེས་ཁ་གཡོག་གི་ཐོག་ནས་ང་ཚོ་སྒྲིག་གཞི་ལག་བསྟར་བྱེད་ཀྱི་ད་ཡི་གེ་འདི་འདྲ་ཞིག་བཏང་རེད། ད་ལྟ་དབུས་འོས་བསྡུ་འགན་འཛིན་མཆོག་གིས་ཨ་ནི་ང་ལ་ཡི་གེ་ཅིག་བཏང་བཞག་རྒྱུ་དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་བཤད་དགོས་གལ་ཆེན་པོ་རེད་བ། ཨ་ནི་དེ་འདྲའི་གི་གནས་ཚུལ་སྐད་ཆ་བཤད་བཞག་ཨ་ནི་དེ་ལ་དཔང་རྟགས་ག་རེ་ཡོད་ན་དཔང་རྟགས་བཏང་རོགས་གྱིས་ཟེར་ལབ་པ་རེད། ཨ་ནི་ད་ལྟའི་ཉི་མ་བཞི་ལྔ་འགྲོ་ཚར་བའི་རྗེས་ཡ་ལན་བྱས་མ་སོང་ཟེར། ཨ་ནི་སྐད་ཆ་སྐད་དང་བདེན་པ་རེད། ད་ཉི་མ་བཞི་ལྔ་ཞིག་གི་རྗེས་ལ་དེ་གི་ལན་འདེབས་ཅིག་བརྒྱབ་པ་རེད། ལན་འདེབས་དེ་བརྒྱབ་བཞག་རྒྱུ་འདི་ནང་ལོགས་ལ། ཉི་མ་བཞི་ལྔ་ཅིག་འགོར་དགོས་ཡ་དེ་ཁོ་རང་ལ་ད་ལྟ་དཔང་རྟགས་ཚད་ལྡན་མི་འདུག་ཨ། མི་གཞན་པ་ཅིག་སྐད་ཆ་བཤད་བཞག་པ་ཅིག་མ་གཞི་གཞན་པ་བཀག་དགོས་ཀྱི་མི་འདུག་ཨ། དེ་ག་རེ་གསལ་པོ་ཅིག་ལབ་རེད་ལབ་ཡིན་ན། རེད་བ། ག་རེ་གསལ་པོ་ལབ་ཡིན་ན་དབུས་འོས་བསྡུ་འགན་འཛིན་ལས་འཕར་གྱིས་ངས་ཐད་གཏོང་དེ་བཟོས་ཚར་བའི་རྗེས་ལ་མི་ནི་སོ་ཊ་ནང་ལ་ཁ་པར་ཅིག་བཏང་ཤག་ཁ་པར་བཏང་སའི་ཡུལ་དེ་མཉམ་དུ་ལ་དྲི་རྩད་བྱས་པ་ཡིན་ན། དེ་སྐད་ཆ་ཅིག་ཐོན་གྱི་རེད། དེ་དཔང་རྟགས་དེ་ཡོད་མེད་ལབ་དེ་སྐད་ཆ་བཤད་ཡོད་མེད་ལབ་དེ་དང་ཤོས་དྲི་ས་དེ་སུ་རེད་ལབ་པ་ཡིན་ན་དབུས་འོས་བསྡུ་འགན་འཛིན་ལས་འཕར་རེད་མ་གཏོགས་ང་འབྲེལ་བ་ཆགས་ཀྱི་ཡོད་མ་རེད་ཟེར་ངས་ལབ་པ་ཡིན། དཔེ་གསལ་པོ་ཞིག་ལབ་པ་ཡིན། དེའི་སྒང་ལ་དཔང་རྟགས་རྣམ་པ་ཚོས་ཀྱི་དཔང་པོ་ཡོད་དེ་ངེས་དེ་ཚོས་ཀྱི་ཨ་ནི་གོ་རྒྱུ་ཅིག་བྱུང་བ་ཡིན་ན་དུས་ཚོད་དེ་འདྲ་བཞག་པ་ཡིན་ན་ཤེས་ཀྱི་ཡིན་ན་ཡང་འདི་ཡང་ས་གནས་ནང་ལོགས་ལ་ཡང་ཅིག་གོ་གནས་ཡོད་མཁན་ཅིག་རེད། དེ་འདྲའི་སྟབས་བདེ་བོ་མི་འདུག་ཨ་ནི་ཞེད་སྣང་དང་དངངས་སྐྲག་དང་དེ་འདྲ་བསྡད་བསྡད་པའི་སྐབས་ལ་དཔང་རྟགས་ཀྱི་སྲུང་སྐྱོབ་བྱེད་དགོས་ཡ་དེ་ང་ཡི་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ལ་ཨ་ནི། དཔང་རྟགས་སྲུང་སྐྱོབ་བྱེད་མི་འདུག་བ། ཁྱེད་རང་གི་ད་ལྟ་དེ་སྐད་ཆ་བཤད་ས་དེ་དབུས་འོས་བསྡུ་ལས་ཁུངས་ཀྱིས་ཧ་གོ་འདུག་བ། ཁྱེད་རང་ལ་སུས་སྐད་ཆ་བཤད་ཡོད་མེད་དེ། དེ་ཙམ་ཞིག་མ་ཟད་སྐད་ཆ་བཤད་མཁན་དེ་གིས་ཁྱེད་རང་ལ་ཁ་པར་བཏང་ནས་གུས་པ་ཁྱེད་རང་གི་བཟོས་པ་གི་བརྙན་དེ་མར་གཏོང་རོགས་གནང་ཟེར་ནས་དེ་ནས་མར་གཏོང་འདུག་བ། གནས་ཚུལ་ཅིག་བྱུང་ཡོད་རེད། བྱུང་ཡོད་དེ་མི་དེ་གནས་ཚུལ་དེ་འདྲ་དེ་འདྲ་རེད་ཤག་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན། དང་ཤོས་སྐད་ཆ་དྲི་ས་དེ་འོས་བསྡུ་འགན་འཛིན་ལས་འཕར་ལ་ས་གནས་འདི་ནང་ལ་སླེབས་པའི་སྐབས་ལ་སུ་མཉམ་དུ་སྐད་ཆ་བཤད་ཡིན། ག་འདྲས་བཤད་ཡིན། སྐད་ཆ་དེ་འདྲས་ཅིག་བཤད་མེད་པ་ཡིན་ན་གླེང་སློང་ཡོང་གི་མ་རེད་བ། མ་ཤེས་པ་ཅིག་བཤད་སོང་ལབ་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་བ། ག་ལ་འོ། མ་ཤེས་པ་ཅིག་བཤད་སོང་ཟེར་ནས་གི་མི་ལ་མ་ཉེས་ཁ་གཡོག་བྱེད་མཁན་ཁ་གང་དུ་ཡོད་རེད། ཁྱེད་རང་འདྲ་བོ་ཡིན་པ་ཡིན་ན་རྫུན་མ་བཤད་ནས་གི་འདྲ་མི་འདྲ་སྒྲུང་སྒྲུང་ནས་གི་འགྲོ་གི་འདུག་ཨ། ཁྱེད་རང་ང་ལ་ཡིན་པ་ཡིན་ན་མ་ཉེས་ཁ་གཡོག་བྱེད་ནས་གི་དཔེ་དེ་ངས་དོལ་རྒྱལ་ཚོགས་པ་ལ་བར་དུ་ལ་འདུག་བྲིས་འདུག་ཟེར་ནས་གི་རྫུན་མ་བཤད་ནས་གི་འདི་འདྲ་འགྲོ་གི་ཡོད་རེད། དེ་ནས་རེད། མི་ལ་མ་ཉེས་ཁ་གཡོག་དང་སྐྱག་རྫུན་བཤད་མཁན་ཁ་གང་དུ་ཡོད་རེད། ཁྱེད་རང་འདྲ་བོ་ཡིན་པ་ཡིན་ན་དེ་ནང་ལོགས་ལ་གི་མི་གཏེར་དཔོན་ཅིག་རེད། མགོ་སྐོར་གཏོང་མཁན་ཁ་གང་དུ་ཡོད་རེད། ད་ག་ལ་གི་མི་སྐད་ཆ་མ་བཤད་པ་ཅིག་བཤད་འདུག་ལབ་མཁན་དེ་འདྲ་ཡོད་མ་རེད་བ་ཟེར། དེ་འདྲ་ཡོད་པ་རེད་བ། མི་རྐུ་མ་རྒྱག་མཁན་དང་ཐ་ན་མི་བསད་མཁན་ཇག་པ་རྐུ་མ། ང་ཚོ་ས་ཆ་ཁོ་རང་ལུང་པ་ཁོ་རང་འཕྲོག་ནས་གི་འགྲོ་མཁན་ཡོད་རེད་བ། མི་ཁྲི་ཁྲི་འབུམ་འབུམ་བསད་ནས་འགྲོ་མཁན་འདུག་བ། ག་ལ་གི། དབུས་འོས་བསྡུ་འགན་འཛིན་མཆོག་གིས་མ་ཤེས་པ་ཅིག་ངས་བཤད་སོང་ལབ་པ་ཡིན་ན་དྲང་པོ་དྲང་བཞག་མ་རེད་བ། དབུས་འོས་བསྡུ། མ་ཤེས་པ་ཅིག་བཤད་འདུག་དེ་ནི་ཁྱེད་རང་ལ་དཔང་རྟགས་མི་འདུག་བ། ཁྱེད་རང་ལ་སྐད་ཆ་བཤད་མཁན་དེ་གིས་ཁྱེད་རང་ལ་100%གི་བདེན་པ་བཤད་ཡོད་མེད་དེ་ཁྱེད་རང་ལ་དཔང་རྟགས་མི་འདུག་བ། ཁྱེད་རང་ལ་ཡིན་གཅིག་མིན་གཉིས་ཀྱི་ཁོའི་སྐད་ཆ་100%གི་བདེན་པ་བཤད་པ་རེད་ཟེར་ཡ་དེའི་དཔང་རྟགས་ཁྱེད་རང་ལ་རྩ་བ་ཉིད་ནས་མི་འདུག་བ། མོ་ཊ་ནང་ནས་ཀྱི་དེ་སྐབས་དེ་དུས་བརྙན་བླངས་བཞག་པ་དང་སྒྲ་བླངས་བཞག་པ་ཁྱེད་རང་ལག་པ་ནས་མི་འདུག་བ། མི་གཞན་པ་ཅིག་ཁྱེད་རང་ལ་སྐད་ཆ་བཤད་ཡ་མ་བྱས་གཞན་པ་བཀག་འགོག་བྱེད་མི་འདུག་བ། དེ་གི་དཔང་རྟགས་ཚད་ལྡན་ཉན་གི་མ་རེད་བ། མི་གཞན་པ་ཅིག་སྐད་ཆ་མ་བཤད་པ་ཅིག་བཤད་སོང་ལབ་ཡ་དང་དེ་ནས་གོ་ནོར་ཟེར་ཡ་འདྲ་མི་འདྲ་ཡོད་རེད་བ། སྐད་ཆ་བཤད་བཞག་དགོས་ཀྱི་ངས་བཤད་མ་ངས་བཤད་བཞག་མ་བཤད་དགོས་ཀྱི་ངས་བཤད་སོང་ཞེས་ལབ་པ་ཡིན་ན་སྤྱི་ཚོགས་ལ་གནོད་སྐྱེལ་ངེས་རེད། སྐུ་ངོ་སྟག་འཚེར་ཆོས་སྒྲོན་གྱིས་མ་བཤད་དགོས་ཀྱི་ངས་བཤད་སོང་ལབ་ན་སྤྱི་ཚོགས་གནོད་སྐྱེལ་ངེས་རེད། ཡིན་ན་ཡང་གནས་ཚུལ་དེ་འདྲ་བྱུང་ཡོད་པ་ཅིག་ས་གནས་ལ་ཁ་པར་བཏང་ཡོད་པ་ཡིན་ན། རང་བཞིན་གྱི་དོགས་པ་སྐྱེ་དགོས་ཡ་གནས་སྟངས་དེ་རེད་དམ་མ་རེད། འདི་གི་ཐོག་ལ་འདི་གི་རྗེས་ལ་ཨ་ནི་ཡི་གེ་བཏང་བྱས་བྱས་བྱས། ད་ག་རེ་ལབ་ཀྱི་ཡོད་རེད། ད་ཤུགས་རྐྱེན་དོགས་པ་ཟ་དགོས་ལབ་ཀྱི་ཡོད་རེད། ཤོད་གཉིས་པ་དེ་ཁོ་རང་མོ་རང་སྐད་ཆ་བཤད་ཚར་འདུག་མོ་རང་སྐད་ཆ་བཤད་པ་སོང་ཙང་ས་གནས་ཀྱི་མི་དེ་གིས་ཁོ་རང་ལ་སྐད་ཆ་བཤད་སོང་ལབ་ཀྱི་ཡོད་རེད། ཁོ་རང་སྐད་ཆ་མགོ་དང་མཇུག་གཉིས་ཀྱི་བར་རུ་ནས་གི་དཔེ་དེ་འགལ་བ་སླེབས་ཀྱི་ཡོད་རེད། དེ་ཡང་མེད་པ་ཡིན་ན། ཨ་ནི་མ་ཉེས་ཁ་གཡོག་ལ་བརྩི་གི་ཡིན། མ་ཉེས་ཁ་གཡོག་ལ་བརྩིས་ཚར་བའི་རྗེས་ལ་སྒྲིག་གཞི་གཞུང་གི་ལག་བསྟར་བྱེད་ཀྱི་ཡིན་ཟེར་བྱས་ལབ་པ་རེད། འདི་གི་རྗེས་ལ་ང་ངང་སྒུག་བྱས་བསྡད་པ་ཡིན། སྒྲིག་གཞི་གི་ལག་བསྟར་གལ་ཁུར་ཅིག་བྱས་མ་སོང་། གཞུང་འབྲེལ་གྱི་གསལ་བསྒྲགས་ནང་ལོགས་ལ་གསལ་བཤད་ཡང་གལ་ཁུར་བྱས་མ་སོང་། དེ་མ་བྱས་པའི་སྐབས་ལ་མང་ཚོགས་ནང་ལོགས་ལ་དྲི་བ་ག་རེ་འགྲོ་གི་རེད་ཟེར་ལབ་པ་ཡིན་ན། གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དབུས་འོས་བསྡུ་ལྷན་ཁང་གིས་ཞིབ་འཇུག་ཅིག་ད་བྱས་ཡོད་ས་རེད། ཡིན་ནའི་བསོད་ནམས་རྡོ་རྗེ་ལ་ཉེས་པ་མ་བཏང་ཞེས་ཉེས་པ་བཏང་མེད་པ་ཡིན་ན། གནས་ཚུལ་ཅིག་གླེང་སློང་ཡོང་བའི་གནས་ཚུལ་ཅིག་ཡོང་མ་སྲིད་པ་གལ་ཁུར་ཞིག་མ་རེད་པ། ངས་དེ་རིང་ཡང་ལབ་ཀྱི་ཡོད། གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དབུས་འོས་བསྡུ་ལྷན་ཁང་གིས་གལ་སྲིད་འགན་འཁྱེར་ཡག་གི་འདོད་པ་ཡོད་པ་ཡིན་ན་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་བྱས་བྱས་བྱས། ཞིབ་འཇུག་ཚོགས་ཆུང་འདི་བི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཞིབ་འཇུག་ཚོགས་ཆུང་བཙུགས་བྱས་བྱས་བྱས་དཔང་པོ་དེ་ཚོ་ནང་སྐད་ཆ་དེ་འདྲས་ཅིག་དྲིས་པ་ཡིན་ན། ད་སྐད་ཆ་དེ་ཚོ་རིགས་དེ་ཚོ་ད་རྙིང་པ་ཞུ་ཆགས་བསྡད་སྐབས་ལ་དྲན་པ་གསོ་ཡ་དང་ཁག་པོ་ཞུ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་དྲིས་པ་ཡིན་ན་རང་བཞིན་གྱི་དོགས་གཞི་སྐྱེ་ཡག་གི་གནས་སྟངས་མང་པོ་ཅིག་ཆགས་ཀྱི་རེད། ད་འོ་གཞུག་ལ་ཁོ་རང་འདོད་པ་དང་མ་མཐུན་པ་ཐག་བཅད་པ་ཡིན་ན་དྲན་པ་གསོས་མི་འདུག་ཟེར་ཡ་དང་དཔང་རྟགས་ལ་ཞེད་སྣང་བསྐུལ་འདུག་ཟེར་ཡ་དང་འདྲ་མི་འདྲ་སྐད་ཆ་ཞིག་ཡོད་རེད་པ། དོན་དུ་ཁྱེད་རང་ལག་པ་ལ་མི་དེ་གི་སྐད་ཆ་བཤད་པའི་གི་སྒྲ་ཡོད་པས། སྒྲ་ཡོད་པ་ཡིན་ན་མར་གཏོང་རོགས་གནང་རོགས་པ། ཁྱེད་རང་ལ་ཡོད་ས་མ་རེད་པ། བཀག་འགོག་བྱེད་ཡོད་མི་འདུག་བ། དེ་འདྲ་ཡིན་ན། དེ་ནས་གཞན་པ་མི་དེ་ལ་ད་ལྟ་དེ་འོས་བསྡུ་འགན་འཛིན་གྱི་སྐད་ཆ་བཤད་པ་གི་དེ་འདྲ་གི་སྒྲ་དང་བརྙན་འདུག་པས། ཁྱེད་རང་མཐོང་མི་འདུག་བ། རྩ་བ་ནས། ཕོགས་མེད་པ་ཡིན་ན་མི་དེ་གིས་ཁྱེད་རང་ལ་སྐད་ཆ་བརྒྱ་ཆ་100་གི་བདེན་པ་བཤད་པ་གི་དཔང་རྟགས་ག་བ་ཡོད་རེད། མི་འདུག་བ། མི་གི་མི་གི་ལ་ཡང་ཁྱེད་རང་སྤྱི་ཚོགས་གི་དྲ་རྒྱ་སྒང་ལ་ཡོང་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་དཀྲོག་གཏམ་སྤེལ་མཁན་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་རེད། ད་འོས་བསྡུ་འགན་འཛིན་དེ་ཚོ་ཡག་པོ་རེད་འདུག་བ། ཁྱེད་རང་ལ་དེ་ཉེས་པ་བཏང་མི་འདུག་བ། དེ་མ་གཞི་སྤེན་པ་ཚེ་རིང་འདྲ་བོ་དེ་འདྲ་སྒེར་གཅོད་པ་ཅིག་ཡིན་པ་ན་བརྒྱ་ཆ་100་གི་བཏང་ཚར་དང་། སྤེན་པ་ཚེ་རིང་ང་སྒེར་བ་ནས་རྩ་བ་ནས་གི་དགའ་གི་མ་རེད། ཁྱེད་རང་ཁོ་འོས་བསྡུ་འགན་འཛིན་དང་མཉམ་པོ་གི་ད་ལྟ་སྒེར་བ་གི་འབྲེལ་བ་ཡག་པོ་མེད་ཟེར་ནས་གི་དེ་འདྲ་རྫུན་མ་བཤད་གི་འདུག་བ། ཡིན་པ་ཡིན་ན་ང་ཡང་དངོས་གནས་དྲང་གནས་གི་སྒེར་བ་སྒང་ནས་གི་སྤེན་པ་ཚེ་ལ་ལོ་མང་པོ་ལ་སྐྱོན་བརྗོད་བྱས་ནས་གི་སྤེན་པ་ཚེ་རིང་ང་བ་ག་དུས་ནང་བཞིན་མཐོང་གི་ཡོད་རེད། དེ་གི་ང་འདྲ་བོ་ཡིན་པ་ཡིན་ན་སྐུ་མདུན་ལ་བརྟན་བཞུགས་སྐབས་སུ་བོད་རིགས་ཚོགས་པ་སྐུ་ཚབ་བྱས་ནས་ཕྱིན་པའི་སྐབས་སུ་བོད་རིགས་ཚོགས་པ་གི་སྐུ་ཚབ་ཡིན་པ་ཡིན་ན་ཁོ་རང་བཀག་ཡོད་རེད། དེ་ཚོ་དངོས་གནས་དྲང་གནས་སྒེར་བ་གི་དགྲ་ཤ་ལེན་རྒྱུ་དེ་འདྲ་རེད་བ། ཡིན་པ་ཡིན་ནའང་ད་ལྟ་འོས་བསྡུ་འགན་འཛིན་དེ་ཚོ་ཡག་པོ་བྱས་ནས་ཁོ་ཁྱེད་རང་ལ་ཉེས་པ་བཏང་མི་འདུག་བ། ཉེན་བརྡ་བཏང་བ་རེད་མ་གཞི་ཉེས་པ་བཏང་མི་འདུག་བ། དེ་ཚོ་དངོས་གནས་དྲང་གནས་ཡག་པོ་རེད་ད། ང་ད་དུང་ང་ལ་ཉེས་པ་བཏང་གི་རེད། ང་འཆམ་པོ་མེད། གནད་དོན་འཁྱོག་བཤད་མང་པོ་ཞུས་སོང་ལ། ད་ད་ལྟ་དབུས་འོས་བསྡུ་འགན་འཛིན་མཆོག་གིས་བཀའ་མོལ་ཞིག་གནང་བའི་སྐབས་ལ། སྒེར་གྱི་འབྲེལ་བ་ཡོད་པའི་ཐོག་ནས་སྒེར་གྱི་དགའ་མ་དགའ་གི་ཐོག་ནས་ཅིག་བཤད་ཡ་ཡོད་ཟེར་གྱི་བཤད་བསྡད་པའི་སྐབས་ལ། གཞུང་འབྲེལ་གྱི་སྡིངས་ཆ་ཅིག་ནང་ལོགས་ལ། དམིགས་བསལ་དབུས་འོས་བསྡུ་འགན་འཛིན་གྱི་གོ་གནས་ཡོད་བསྡད་མཁན་ཅིག་གིས། སྒེར་གྱི་གནད་དོན་ཐོག་ལ་བཤད་བསྡད་པ་ཡིན་ན། སྒེར་གྱི་གནད་དོན་ཐོག་ལ་བཤད་བསྡད་པ་ཡིན་ན་ཏག་ཏག་དེ་གི་འདུག་མེད། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་གྱིས་སྒེར་བ་གི་གནས་ཚུལ་སྐད་ཆ་བཤད་ན་ཡག་པོ་མི་འདུག་ལེན་པོ་མི་འདུག་ཟེར་ནས་ཁོ་རང་གི་སྐྱོན་བརྗོད་བྱ་གི་འདུག་བ། འོ་གཞུག་ལ་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་དང་ང་རང་གཉིས་ཀྱི་སྒེར་བ་ནས་ཀྱི་འཆམ་པོ་མེད། དེ་འདྲ་ཡིན་པ་སོང་ཙང་ང་ལ་ཉེས་པ་གཏོང་དགོས་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། ཁོ་རང་གི་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ལ་སྒེར་བ་གི་འབྲེལ་བ་ཡོད་མེད་སྒང་ནས་ཀྱི་སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། ཡིན་པ་ཡིན་ནའང་འོས་བསྡུ་འགན་འཛིན་གྱི་ཚུར་འབྲེལ་བ་སྒང་ནས་སྐད་ཆ་བཤད་པ་ཡིན་ན་ལེན་པོ་མི་འདུག་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ངས་དེ་རིང་ཁོ་རང་གི་བཟོས་འདུག་བ། དེ་ནང་ལོགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ད་ངས་ཅིག་ཟླ་བ་ཁ་ཤས་སྔོན་ན་བཟོས་ནས་ཉི་མ་ཁ་ཤས་སྔོན་ན་བཟོས། ངས་ཅིག་ད་ལྟ་བཟོས་རྒྱུ་དུ་མ་རེད། ད་ངས་གཅིག་གི་ནང་ནས་ཀྱི་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད། ནང་འགལ་སླེབས་ཀྱི་ཡོད་རེད། ལ་ཨ་ནི། དམིགས་བསལ་ཨ་ནི་ང་དང་དབུས་འོས་བསྡུ་འགན་འཛིན་གྱི་བར་ལ་ཅིག་དགའ་མ་དགའ་གི་ཐོག་ནས་ཅིག་མ་འགྲིག་མ་སྐྱིད་པ་ཞིག་ཡོད་རེད། དེ་འདྲའི་གི་ཐོག་ནས་ང་སེམས་འཚབ་ཡོད་ཟེར་ངས་བཤད་པ་རེད།